འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་ལོ་འཁོར་མོ་གཅིག་གི་ནང་དུས་སྟོན་སྣ་ཚོགས་གཏོང་སྲོལ་ཡོད་པའི་ནང་ནས་གནམ་ལོ་གསར་དུ་བཞད་པའི་བོད་ཀྱི་ལོ་གསར་ནི་ཆེས་དགེ་ཤོས་དང་ཆེས་སྔ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། བོད་མི་ཚོས་བོད་ཀྱི་ལོ་གསར་ཆོས་ཕྱོགས་དང་དམངས་ཁྲོད་དེ་བཞིན་གཞུང་འབྲེལ་སོགས་ཀྱི་ཐད་རྣམ་པ་འདྲ་མིན་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལོ་གསར་སྐབས་བོད་མི་ཁྱིམ་ཚང་ཚང་མའི་ནང་སྒྲིག་གཤོམ་བྱས་པའི་རྟེན་འབྲེལ་དངོས་པོའི་ནང་ནས་གལ་ཆེ་ཤོས་ནི་གྲོ་སོ་ཕྱེ་མར་དང་སྡེར་ཁ། ལུག་མགོ། ལུག་ཕུད་དང་ཆང་ཕུད་བཅས་ཡིན་ཞིང་། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ཀྱི་ལོ་གསར་ཞེས་པའི་གློག་བརྙན་བཟོ་སྐྲུན་པ་བློ་བཟང་རྡོ་རྗེ་ལགས་སུ་ལོ་གསར་སྐབས་སྡེར་ཁ་སྒྲིག་གཤོམ་དང་དེའི་གྲུབ་ཆ་དང་སྒྲིག་སྟངས་སོགས་ཀྱི་ཐད་བཅར་འདྲི་ཞུས་པར། ཁོང་གིས་སྡེར་ཁའི་ནང་གལ་ཆེ་ཤོས་ནི་བོང་བུའི་ཨ་མཆོག་དེ་ཆགས་ཀྱི་ཡོད་པ་དང་། སྡེར་ཁ་སྒྲིག་སྐབས་ཁ་ཤས་ཀྱིས་ཁ་ཟས་ཀྱི་ཁོག་པ་སྟོང་པའི་ཕྱོགས་དེ་སྟེང་དུ་བསྟན་ནས་འཇོག་པ་དང་། ཁ་ཤས་ཀྱིས་ཁ་སྦུབ་ཏུ་འཇོག་པ་བཅས་སྲོལ་གཉིས་ཡོད་པ་གསུང་གི་འདུག། གཙོ་བོ་དེ་ད་སྡེར་ཁ་དེ་ཆགས་བསྡད་ཡོད་རེད། སྡེར་ཁ་འདི་ཨ་ནི་སྒྲིག་ཡ་འདི་ལ་ཡ་དང་པོ་ཐོག་མ་འདི་ལ་ཡ་སྡེར་ཁའི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ཁུག་ཀོག་དགོས་ཀྱི་ཡོད་རེད། ཁུག་ཀོག་འདི་ད་སྤྱིར་བཏང་ང་རང་ཚོས་ཨ་མཆོག་ཟེར་ཞུ་དང་། ཨ་མཆོག་དེ་བྱས། ཨ་མཆོག་གི་སྒང་ལ་ཡ་ད་ལྟ་རྩི་ཡ་ཞོར་ར་ཏི་དེ་ཉབ་ཤ་ཟེར་ནས་ཉབ་ཤ་དེ་ཡོད་རེད། གནད་ཁ་གཉིས་པ་འདི། གསུམ་པ་འདི་ཨ་ནི་སྨུག་ཐུང་བྱས། སྨུག་ཐུང་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་ཀོང་ཆས་བྱས། ཀོང་ཆས་སྒང་ལ་ཡ་ཨ་ནི་བུ་ལུག་འཁོར་ལོ་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་པིན་པིན་ཏོ་ཏོ་བྱས་ནས་ཨ་ནི་གནད་ཁ་དྲུག་འདི་ཨ་ནི་འདི་ལ་ཡ་མཚོན་དགོས་ཡོད་རེད་ཟེར་ཞུ་ཡ་ཅིག་ཡིན། ཨ་ནི་ཁུག་ཀོག་འདི་ཨ་ནི་ཁ་འདི་མར་འདུག་སེ་ཡོད་པ་གང་བྱས་ཁ་འདི་མར་སྤོ་དགོས་ཀྱི་འདུག། གང་ཡིན་ཟེར་ན་ལོ་གསར་འདི་ཨ་ནི་ཞག་མ་30་60་གི་ཨ་ནི་རྟེན་འབྲེལ་འདི་ཨ་ནི་ཁ་ཡར་བླངས་ནས་ཁ་སྟོང་པ་འདི་བཞག་ན་ཅིག་འགྲིག་གི་མེད་པ་ཞིག་དེ་འདྲ་ཞིག་འདུག་ཅེས་ཞུ་ཡ་ཅིག་དང་། ད་ཁ་ཤས་ཀྱིས་ཨ་ནི་ཁ་ཡར་བླངས་པ་ཡིན་ན་ཨ་ནི་འདི་ཡར་སྟོང་པ་མ་བཞག་བྱས་འདི་ལ་ཡར་བྱི་རིལ་དང་ཤིང་ཏོག་དང་འདི་འདྲས་བླུགས་ཅིག་འདི་འདྲས་ཞིག་ཡོང་གི་འདུག། ཡང་ཁོང་གིས་གྲོ་སོ་ཕྱེ་མར་དང་དེའི་སྟེང་རྟེན་འབྲེལ་གྱི་དངོས་རྫས་སྒྲིག་གཤོམ་དང་དེའི་མཚོན་དོན་སོགས་ཀྱི་སྐོར་མུ་མཐུད་གསུངས་དོན། ཨ་ནི་གྲོ་སོ་ཕྱེ་མར་ཟེར་དེ་ཨ་ནི་འབོ་གཅིག་ལ་ཡ་ཨ་ནི་གཡས་གཡོན་གཉིས་སྟོང་པ་རེད་བསྡད་ཡོད་རེད། ཨ་ནི་གཡས་ལ་ཡ་གྲོ་སྒྲིག་གི་ཡོད་རེད། ཨ་ནི་གཡོན་ལ་ཡ་ཨ་ནི་ཕྱེ་མར་སྒྲིག་གི་ཡོད་རེད། གྲོ་དེ་ག་རེ་ཡིན་ཞུས་པ་ཡིན་ན་ཨ་ནི་བོད་ཀྱི་ཞིང་འབྲོག་གི་ཨ་ནི་འབྲས་བུའི་ཕུད་དེ་ཨ་ནི་གྲོ་ཡིན་ཙང་ཨ་ནི་གཡས་ལ་བསྒྲིགས་བྱས། ཨ་ནི་ལོ་གསར་ཚེས་པ་1་དེ་ཡིན་ནའི་ཡང་ཨ་ནི་གྲོ་ཐུག་བཏུང་ཡ་དེ་ཨ་ནི་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་གཡོན་སུ་ཡ་ཕྱེ་མར་སྒྲིག་ཡ་དེ་ཨ་ནི་ཕྱེ་མར་དེ་ཨ་ནི་བོད་པའི་གི་ཨ་ནི་ག་རེ་ང་རང་ཚོས་ད་གསུང་ཡ་དང་བོད་ཨ་ནི་མགོ་ནག་ཟས་ཟས་ཟན་ཟས་ཟ་ན་ཟན་རེད། ཟས་ན་ཟན་ཟས་དེ་ཟས་ཀྱི་འབྲས་བུ་རེད། ཟས་ཟས་ཁ་ལ་ཟས་རེད་བ། ཁ་ལ་ཟ་ཡ་ལ་ཡ་བྱམས་པ་དང་ཨ་ནི་ལོ་གསར་གྱི་ཨ་ནི་ལོ་གསར་ཚེས་པ་3་ར་ཅིག་ཡིན་ན་ཨ་ནི་རི་མགོ་ལ་ཡ་ཨ་ནི་བསང་གསོལ་ལ་ཕུལ་དུས་ཙམ་པ་ཡ་ཨ་ནི་རྩམ་པས་ཀྱི་ཨ་ནི་ལྷ་རྒྱལ་ལོ་ལྷ་རྒྱལ་ལོ་བྱས་ནས་ཨ་ནི་ལྷ་རྒྱལ་འཐེན་ཡ་དེ་དེ་ནས་འདུག་བྱུང་ཡོད་ཅེས་རེད་བྱ་ཅེས་ཞུ་ཡ་ཅིག་ཡིན། ཡང་ཁོང་གིས་ལུག་ཕུད་ལུག་མགོ་དང་ཆང་ཕུད་སོགས་ཀྱི་མཚོན་དོན་སྐོར་གསུང་ཡག་ལ། ལུག་ཕུད་ནི་དཔེ་རིས་ནང་གསལ་ལྟར་ལྗང་པ་ཡིན་པས་ལོ་ཏོག་གི་ཕུད་མཆོད་ཡུལ་དམ་པར་འབུལ་བ་དང་། ལུག་མགོ་ནི་གཡང་དཀར་ལུག་ཅེས་གཡང་ལྡན་ལྟ་བུ་ཞིག་ལ་བརྩི་སྲོལ་ཡོད་པ་གསུངས་བྱུང་། དེང་སྐབས་བོད་པའི་སྤྱི་ཚོགས་ཁྲོད་ཀྱི་མི་རབས་རྒན་པ་རྣམས་རྫོགས་ལ་ཉེ་བའི་དུས་སྐབས་འདིར་བོད་མི་མི་རབས་གཞོན་པ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་དུས་སྟོན་ཆེས་དགེ་ཤོས་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གྱི་བྱེད་སྒོ་ཁག་མི་ཉམས་རྒྱུན་འཛིན་དང་ཤེས་རྟོགས་ཡོང་ཆེད། བློ་བཟང་རྡོ་རྗེ་ལགས་ཀྱིས་ཕྱི་ལོ་2015་ལོར་བོད་ཀྱི་སྲོལ་རྒྱུན་ལོ་གསར་གཏོང་ཕྱོགས་སྐོར་གྱི་གློག་བརྙན་བོད་ཀྱི་ལོ་གསར་ཞེས་པ་ཞིག་བཟོ་སྐྲུན་གནང་ཡོད་པ་རེད། ཡང་ཁོང་གིས་གསུངས་ན། འབྲས་ལྗོངས་ཁུལ་དུ་བོད་མི་ཚོས་ལོ་གསར་སྐབས་ས་གནས་ཡུལ་མིའི་ཁྱིམ་མཚེས་དང་ངོ་ཤེས་ཚོར་རྔན་པ་དང་ལག་རྟགས་སྤྲོད་པ་དང་། ཡུལ་མིའི་ལོ་གསར་སྐབས་ཁོང་ཚོས་ཚུར་ལག་རྟགས་སྤྲོད་པ་སོགས་ཀྱིས་ཕན་ཚུན་འཆམ་མཐུན་ངང་གནས་བཞིན་ཡོད་པ་གསུང་གི་འདུག། ཨ་ནི་ལོ་གསར་གྱི་ད་ང་ཚོའི་གི་མཚོན་དོན་གྱི་ད་རྔན་པ་རེད་བ། ཀ་ལ་ཀ་བཅོས་འདི་ཨ་ནི་ཕན་ཚུན་གྱི་གྲོང་པ་འདི་ནར་ཡོད་བསྡད་མཁན་གྱི་ཉེ་འཁོར་གང་ག་ལ་ཕར་ཚུར་གཅིག་གི་སྐྱེལ་ཡ་དང་དེ་འདྲས་གཅིག་ཨ་ནི་འཆམ་མཐུན་ཡག་པོ་ཞུ་འདུག། ཨ་ནི་ཁོ་རང་ཚོའི་གི་ཨ་ནི་ད་ལྟ་དི་ཝ་ལི་རེད། ད་འདི་འདྲ་ཟེར་བ་འདི་འདྲ་ལས་ཡང་ཁོ་རང་ཚོའི་གི་དེ་བ་གི་ད་ཤར་རུ་ཏི་ད་ཨ་ནི་ཅིག་སྐྱེལ་ཡ་དེ་འདི་འདྲ་ཅིག་དེ་བ་དར་ཤ་དེ་སོང་ཙང་ཡ་ལོ་གསར་ཡ་སྲུང་བརྩི་ཞུ་ཡ་ལ་ཡ་ཨ་ནི་ཚང་མས་སྲུང་བརྩི་ཞུ་གི་འདུག། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་སྒང་ཏོག་ནང་གི་ཁྲོམ་ར་ཆེ་ཤོས་ལཱལ་མར་ཀེཊ་ཞེས་པའི་ཁྲོམ་ར་དེའི་ནང་བོད་མི་རྣམས་འཚང་ཁ་ཤིག་ཤིག་ངང་ལོ་གསར་དངོས་གཞིའི་གྲ་སྒྲིག་གི་དགོས་མཁོའི་རིགས་ཉོ་ཆ་བརྒྱབ་བཞིན་ཡོད་པ་དང་། ཡང་ལོ་གསར་སྐབས་ལཱལ་མར་ཀེཊ་ནང་གི་ཚོང་པ་ཚོའི་ཚོང་འབབ་ཡང་ནམ་རྒྱུན་ལས་ཡག་པ་ཡོང་གི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།